ད་རིང་2021ཟླ་11ཚེས་14རེས་གཟའ་ཉི་མའི་གི་སྙིང་འདི་ལ་ཡ་རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅན་དུ་ཞུ་ཡས་ཡིན། ང་ཆོས་སྐྱིད་རྡོ་རྗེ་ཡིན། ད་རིང་གི་ཉིན་འདི་བྱིས་པའི་ཉིན་མོའམ། ཡང་ན་Children's Day་ཞེས་རྒྱ་གར་རྒྱལ་ཡོངས་ནང་སྲུང་བརྩི་ཞུ་བཞིན་ཡོད་པ་བཞིན། རྒྱ་གར་ནང་བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་ནང་དུའང་ལོ་ལྟར་སྲུང་བརྩི་ཞུ་གི་ཡོད་པ་རེད། གུས་པས་སློབ་ཕྲུག་ཡོངས་ལ་ཡ་བྱིས་པའི་ཉིན་མོར་འཚམས་འདྲི་གྲངས་མེད་ཞུ་བཞིན་ཡོད། Happy Children's Day། ལན་གཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་བྱིས་པའི་ཉིན་མོར་གསུང་འཕྲིན་གནང་བ་འདི་གུས་པས་རྣམ་པ་ཚོར་སྙན་སྒྲོན་ཞུ་གི་ཡིན། བྱིས་པའི་ཉིན་མོར་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་གསུང་འཕྲིན། དེ་རིང་བཙན་བྱོལ་བོད་མིའི་སྒྲིག་འཛུགས་གནས་ཡུལ་རྒྱ་གར་ནང་བྱིས་པའི་ཉིན་མོ་སྲུང་བརྩི་ཞུ་བཞིན་པ་ལྟར། བོད་པའི་སློབ་གྲྭ་ཁག་ཏུའང་བྱིས་པའི་ཉིན་མོ་སྲུང་བརྩི་ཞུ་བཞིན་ཡོད་རེད། ངས་ཐོག་མར་ཕྲུ་གུ་ཁྱེད་རང་ཚོས་དེ་རིང་གི་ཉིན་མོ་འདི་ཧ་ཅང་སྐྱིད་པོ་ཡོང་བའི་སྨོན་འདུན་ཞུ་རྒྱུ་ཡིན། སློབ་ཕྲུག་ཚོས་དེ་རིང་ཉིན་མོའི་གནད་འགག་ཤེས་རྒྱུ་གལ་ཆེན་པོ་རེད། རྒྱ་གར་སྲིད་བློན་དང་པོ་པཎྜི་ཏ་ཇ་ཝར་ལཱལ་ནེ་རུ་མཆོག་གིས་བྱིས་པ་ཚོ་རྒྱལ་ཁབ་ཀྱི་སྟོབས་ཤུགས་དང་སྤྱི་ཚོགས་ཀྱི་རྨང་གཞི་ཡིན་པར་ངོས་འཛིན་གནང་ནས་བྱིས་པ་ཚོར་ཞེ་དྲག་མཉེས་པོ་གནང་གི་ཡོད་པ་སེམས་ལ་ངེས་དགོས། སྲིད་བློན་དམ་པ་ཁོང་གིས་རྒྱ་གར་བྱིས་པ་རྣམས་ལ་ཆེ་མཐོང་གནང་བ་བཞིན། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུ་ཁྲིད་པའི་བཀའ་ཤག་སྐབས་16པ་དང་། ལྷག་པར་དུ་ཤེས་རིག་ལས་ཁུངས་དང་ངོས་ནས་ཀྱང་བོད་ཕྲུག་རྣམས་མ་འོངས་བོད་ཀྱི་སོན་རྩར་ངོས་འཛིན་ཞུ་ཡི་ཡོད་པ་མ་ཟད། ཁྱེད་རྣམས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་སྤྱོད་ཞི་བའི་ས་བོན་དུ་ཐུགས་རེ་མཛད་པ་བཞིན་སྒྲུབ་མཁན་དེ་བོད་ཕྲུག་སྤྱི་ལ་ངོས་འཛིན་ཞུ་གི་ཡོད། དེར་བརྟེན་ད་རེས་ཞུ་དོན་གཙོ་བོ་ནི་གཙང་སྦྲ་འཕྲོད་བསྟེན་ཐོག་ལ་ཞུ་གི་ཡིན། གཙང་སྦྲ་འཕྲོད་བསྟེན་གཉིས་ཕན་ཚུན་གཅིག་ལ་གཅིག་གྲོགས་རེད། ཁྱེད་རང་ཚོས་ཕན་པའི་ཟས་བསྟེན་དགོས་ཤིང་། གནོད་པའི་ཟས་ངེས་པར་དུ་སྤང་དགོས་པ་མ་ཟད། སློབ་གྲྭ་ནས་གནང་བའི་ཞལ་ལག་དང་ཤིང་ཏོག་སོགས་བཅུད་ལྡན་གྱི་ཟས་རིགས་ཡག་པོ་མཆོད་རྒྱུ་དང་། རྩེད་མོ་དང་ལུས་རྩལ་རྩེ་རྒྱུ་གལ་ཆེན་པོ་ཡིན། དེ་མིན་མངར་ཟས་དང་སྟབས་བདེའི་ཟས། འགྱིག་ཤོག་ནང་གི་བཅུད་མེད་ཟས་རིགས་ཁག་གང་ཐུབ་སྤོང་རྒྱུ་གལ་ཆེ་བ་མ་ཟད། ཐ་མག་དང་ཆང་རིགས་ནམ་ཡང་འཐུང་རྒྱུ་མེད། གལ་ཏེ་ལྐོག་ལྐོག་སུད་སུད་ལ་འཐུང་མཁན་ཡོད་ན་སློབ་གྲྭའི་སྒྲིག་གཞི་དང་འགལ་བ་མ་ཟད། སོ་སོ་ལའང་འཕྲལ་ཕུགས་གཉིས་ཀར་གནོད་ཀྱི་ཡོད་སྟབས་ངེས་པར་དུ་སྤང་དགོས། དེ་བཞིན་བྱིས་པ་རྣམས་འཚར་ལོངས་བྱེད་བཞིན་པའི་གནས་སྐབས་སུ་ཟས་བཅུད་གལ་ཆེན་པོ་ཆགས་ཀྱི་ཡོད། ཕ་མ་ཚོས་སོ་སོའི་དཔལ་འབྱོར་གནས་སྟངས་ལ་དཔག་པའི་ཕྲུ་གུའི་ཟས་བཅུད་ལ་ཐུགས་སྣང་གནང་དགོས། ཕྲུ་གུར་ཟས་བཅུད་ཡག་པོ་གནང་ཐུབ་པ་ཡིན་ན་ཟས་བཅུད་མ་འདང་བའི་ནད་རིགས་མི་ན་བ་མ་ཟད། ལུས་ཟུངས་ཡག་པོ་ཡོང་ཐུབ། ལུས་ཟུངས་ཡག་པོ་ཡོད་ན་སོ་སོ་སྐབས་བབ་སློབ་སྦྱོང་ལ་རིག་པ་གྲུང་པོའི་ངང་དོ་སྣང་བྱེད་ཐུབ་པ་དང་སློབ་སྦྱོང་འབྱུང་འགྱུར་དཀའ་ལས་མི་ཁག་པའི་ཁེ་ཕན་ཡོད། ཁྱེད་རང་ཚོས་གཙང་སྦྲ་འཕྲོད་བསྟེན་ཡག་པོ་གནང་བ་ཡིན་ན། ཤོད་སྲོལ་ལ་མི་མང་གི་འཕྲོད་བསྟེན་ནི་རྒྱལ་ཁབ་ཀྱི་འཕྲོད་བསྟེན་ཡིན་ཞེས་པ་ལྟར་རྒྱ་ཆེ་ས་ནས་བོད་མི་རིགས་ཀྱི་འཕྲོད་བསྟེན་ལ་ཕན་གྱི་ཡོད་པར་བརྟེན། སོ་སོའི་རྒྱལ་ཁབ་ཀྱི་ཞབས་འདེགས་ལ་དམིགས་ནས་གཙང་སྦྲ་འཕྲོད་བསྟེན་གནང་རྒྱུ་གལ་ཆེན་པོ་ཡིན་ཞིང་། མ་འོངས་པར་མི་རིགས་ཀྱི་ཞབས་འདེགས་ཞུ་མཁན་ལུས་སེམས་བདེ་ཐང་ཤ་སྟག་ཆགས་རྒྱུ་ངེས་པ་རེད། སློབ་ཕྲུག་ཚོས་སོ་སོའི་ཕ་མ་དང་དགེ་རྒན་ལ་བརྩེ་བ་དང་བརྩི་བཀུར་གནང་རྒྱུ་ཤིན་ཏུ་གལ་ཆེན་པོ་ཡིན། སྤྱིར་བཏང་ནས་ཁྱེད་རང་ཚོས་གནང་གི་ཡོད་ཤག་ལ། དེ་ལྟར་གནང་བ་ཡིན་ན་སོ་སོ་ལ་ཡོན་ཏན་འཇགས་ཐུབ་པ་མ་ཟད། ཕུགས་ལ་སོ་སོས་སྦྱངས་པའི་ཡོན་ཏན་དེ་ཕན་ཐོགས་ཆེ་བ་ཡོང་རྒྱུ་ངེས་པ་རེད། དེ་བཞིན་༸གོང་ས་མཆོག་གིས་གསུངས་པ་བཞིན་སེམས་ཁམས་ཀྱི་འཕྲོད་བསྟེན་ཤིན་ཏུ་གལ་ཆེན་པོ་ཆགས་ཀྱི་ཡོད། དེང་སང་བོད་པའི་སྤྱི་ཚོགས་ནང་ལའང་ཡིད་ཞུམ་དང་དཀའ་ངལ་མི་ཉུང་བ་ཡོད་པ་ར་སྤྲོད་བྱུང་ཡོད། སློབ་ཕྲུག་ཚོས་ནམ་རྒྱུན་དུ་༸གོང་ས་མཆོག་གི་བཀའ་སློབ་ཁག་ཀློག་དགོས། དེ་ལྟར་གནང་བ་ཡིན་ན་སོ་སོའི་བསམ་བློ་གཏོང་ཕྱོགས་བཟང་དུ་འགྲོ་བ་དང་། ལྷག་པར་དུ་སེམས་ལ་དཀའ་ངལ་འཕྲད་སྐབས། མགོན་པོ་གང་ཉིད་ཀྱི་བཀའ་སློབ་ཁག་ལྟ་ཀློག་ཉན་གསུམ་བྱས་ན་ཏན་ཏན་ཕན་གྱི་རེད། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མི་ཚེའི་སྙིང་པོ་བདེ་སྐྱིད་ཡིན་པའི་བཀའ་སློབ་ལན་མང་ཕེབས་པ་བཞིན། རང་གཞན་ཚང་མས་བདེ་སྐྱིད་ཡོང་བར་སེམས་པ་བཟང་པོ་བྱེད་དགོས། སེམས་པ་བཟང་པོ་ཡོང་བར་གཞན་ཕན་གྱིས་ཀུན་ནས་བསླངས་པའི་བྱམས་སྙིང་རྗེར་སློབ་སྦྱོང་བྱེད་དགོས། མི་གཞན་གྱིས་སོ་སོར་བྱམས་པོ་དང་རོགས་པ་བྱས་ན་དགའ་སྣང་དང་། བརྙས་བཅོས་བྱས་ན་སྡུག་སྣང་ཡོང་གི་ཡོད་པ་ལྟར། མི་གཞན་ལའང་དེ་ལྟར་གཅིག་མཚུངས་ཡིན་པ་ཤེས་པ་བྱས་ཏེ། སོ་སོ་ལས་ཆུང་བ་དང་ན་མཉམ་རྣམས་ལ་སེམས་པ་བཟང་པོ་བྱེད་དགོས་པ་དང་། བརྙས་བཅོས་ནམ་ཡང་བྱེད་རྒྱུ་མེད། དེ་ལྟར་གནང་བ་ཡིན་ན་ཁྱེད་རང་ཚོར་གྲོགས་པོ་གྲོགས་མོ་དང་བྱམས་པོ་བྱེད་མཁན་མང་པོ་རག་སྟེ། སོ་སོའི་ལུས་སེམས་ཀྱི་འཕྲོད་བསྟེན་ལའང་ཕན་ཐོགས་ཧ་ཅང་ཆེན་པོ་ཡོང་གི་རེད། དོན་ཚན་གཉིས་པ། སློབ་ཕྲུག་ཚོས་བོད་ཀྱི་སྐད་ཡིག་སྦྱོང་རྒྱུ་གལ་ཆེན་པོ་ཡིན། བོད་ཀྱི་སྐད་ཡིག་ནི་བོད་མི་རིགས་ཀྱི་ངོ་བོ་དང་བླ་སྲོག་ཡིན། ཆོས་དང་རིག་གཞུང་ནི་ང་ཚོའི་སྟོབས་ཤུགས་ཡིན། འོན་ཀྱང་བོད་ནང་བོད་མི་ཚོར་བོད་ཀྱི་སྐད་ཡིག་སྦྱོང་སྤྱོད་སྤེལ་གསུམ་བྱེད་རྒྱུའི་རང་དབང་མེད་པ་མ་ཟད། ཆབ་སྲིད་ལ་བསྙད་བཏགས་ཏེ་བཙོན་འཇུག་བྱས་པ་སོགས་ཀྱི་ཉེན་ཁ་ཡོད། ང་ཚོའི་བཙན་བྱོལ་རང་དབང་ལུང་པར་བོད་ཀྱི་སྐད་ཡིག་དང་ཆོས་དང་རིག་གཞུང་གཅེས་ཉར་དང་སྦྱོང་སྤྱོད་སྤེལ་གསུམ་བྱེད་རྒྱུའི་རང་དབང་ཆེན་པོ་ཡོད་སྟབས། ༸གོང་ས་མཆོག་གིས་དུས་རྒྱུན་དུ་བོད་པའི་གཞོན་སྐྱེས་ཚོས་བོད་ཀྱི་སྐད་ཡིག་དང་ཆོས། རིག་གཞུང་བཅས་སྦྱང་དགོས་པའི་བཀའ་སློབ་རིམ་ཕེབས་བཞིན། ཁྱེད་ཚོས་སྔར་ལྷག་འབད་བརྩོན་གནང་སྟེ་སྦྱང་དགོས། དོན་ཚན་གསུམ་པ། སློབ་ཕྲུག་ཚོས་དེབ་གང་མང་ཀློག་དགོས། འཛམ་གླིང་གི་མཁས་པ་ཆེན་པོ་རྣམས་ཀྱིས་དེབ་མ་བཀླགས་པར་མཁས་པ་ཆགས་པ་ནམ་ཡང་བྱུང་མེད། མ་འོངས་བོད་ཀྱི་སོན་རྩ་རྣམས་ཀྱིས་སོ་སོའི་ཕྲག་པར་མི་རིགས་ཀྱི་རྩ་དོན་བསྒྲུབ་རྒྱུའི་ལས་འགན་འཕར་མ་ཞིག་ཡོད་པ་རྒྱུན་དུ་སེམས་ལ་བཞག་ནས། སློབ་གྲྭའི་དཔེ་མཛོད་དང་། འཛིན་གྲྭའི་དཔེ་མཛོད། ཁྱིམ་ཚང་གི་དཔེ་མཛོད་ཁག་བེད་སྤྱོད་ཡག་པོ་གཏོང་དགོས། ཆུང་དུས་ནས་དཔེ་ཀློག་གི་གོམས་གཤིས་འཇགས་པ་ཡིན་ན། ཁྱེད་ཚོས་མི་ཚེ་ཧྲིལ་པོ་དེབ་མ་ཀློག་པར་བསྡད་ཐུབ་ཐབས་མེད་ལ། དཔེ་ཀློག་ཇི་ཙམ་གྱིས་མང་བ་བྱས་པ་དེ་ཙམ་གྱིས་སོ་སོའི་བསམ་བློ་གོ་རྟོགས་དང་། ཤེས་རྩལ། བྲིས་རྩལ་སོགས་ཇེ་ལེགས་ཇེ་ལེགས་སུ་འགྲོ་ངེས་པ་མ་ཟད། ཕྱོགས་ཡོངས་ཀྱི་ཤེས་ཚད་གོང་མཐོར་འགྲོ་བར་ཕན་ཐོགས་ཆེན་པོ་ཡོང་གི་རེད། དེར་བརྟེན་ཉི་མ་དེ་རིང་ནས་བཟུང་དཔེ་ཀློག་གོམས་གཤིས་འཇགས་ཐབས་ལ་ངེས་པར་དུ་འབད་བརྩོན་གནང་རོགས། མཐའ་དོན། ཁྱེད་རྣམས་མ་འོངས་བོད་ཀྱི་སོན་རྩ་ཚད་ལྡན་ཞིག་ཏུ་གྱུར་པའི་རེ་སྨོན་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་དགོངས་ལྷུན་གྱིས་གྲུབ་ཅིང་སྐུ་ཚེ་བསྐལ་བརྒྱར་བརྟན་པའི་སྨོན་འདུན་ཤུགས་དྲག་དང་བཅས། ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མས་ཕྱི་ལོ་2021ཟླ་11ཚེས་14ཉིན་ལ། གསན་མཁན་རྣམ་པ་ཚོ། ད་རེས་བྱིས་པའི་གི་ཉིན་འདི་ལ་དཔལ་ལྡན་ཤེས་རིག་ལས་ཁུངས་ཀྱི་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གི་གསུང་བཤད་འདི་སྙན་སྒྲོན་ཞུས་ཟིན་པ་ཡིན། འདི་གསན་པ་ལ་ཡ་ཐུགས་རྗེ་ཆེ། སྐུ་ངོ་ང་ཚོས་མཁྱེན་རྟོགས་བྱུང་བ་ཡིན་ན་སྐུ་ངོ་ཤེས་རིག་བཀའ་བློན་ལ་ཡ་བདམས་ཐོན་བྱུང་ཟེར། དེ་ཤེས་རིག་ནང་ལ་ཡ་ད་ཡར་རྒྱས་གཏང་དགོས་དང་བོད་ཕྲུག་ཚོ་གི་ཤེས་ཡོན་ཐོག་ལ་ཡ་དམིགས་བསལ་གྱི་ཡར་རྒྱས་གཏང་དགོས་དེ་ནི་སྐུ་ངོ། དེ་ཤེས་རིག་དེ་སྤྱིར་བཏང་ཞེ་དྲག་ག་སུ་རེད། གདོང་ལེན་མང་པོ་བྱེད་དགོས། ལྷག་པར་དུ་སྔར་དང་མི་འདྲ་ད་ལྟ་ད་གདོང་ལེན་བྱེད་དགོས་ཤུགས་ཆེན་པོ་ཞིག་ཆགས་བསྡད་ཤག་བསམ་དྲན་གྱི་འདུག་ད་སྤྱིར་བཏང་ག་རེ་བྱེད་དགོས་མ་དགོས་སློབ་གྲྭ་སོ་སོ་ལ་མར་ཕྱིན་ནས་གནས་སྟངས་ལྟ་གི་ལྟ་གི་བྱས་ནས་འདུག་སེ་བྱས་རེད་པ། ཡིན་པ་ཡིན་ན་ད་སློབ་གྲྭ་ཤེས་ཡོན་སྤྲད་ཡག་ལ་ སློབ་གྲྭ་ཚང་མའི་ནང་ལ་ཁོར་ཡུག་ཡག་པོ་སྤེལ་དགོས་ཡ། སློབ་སྦྱོང་བྱེད་ཡག་གི་དང་སློབ་སྦྱོང་སྤྲད་ཡག་ད་ག་ནང་བཞིན་ག་སོ་རེད། ཕ་མའི་གི་འགན་འཁུར་སྟངས། དགེ་རྒན་ཚོ་བསླབ་ཡག་ལ་སེམས་ཤུགས་འཁྱེར་སྟངས། སློབ་ཕྲུག་ཚོ་སྦྱང་ཡག་ལ་དབྱིངས། ད་དེ་ཚོ་ཚང་མ་དེ་སྤེལ་དགོས་ཡ་དེ་ཤེས་རིག་ལས་ཁུངས་ཀྱི་བཀའ་བློན་ཡིན་པའི་ཆ་ནས་ལས་འགན་ཆགས་བསྡད་ཡོད་རེད་པ། ག་རེ་སྤེལ་བ་དེ་ཏག་ཏག་ཁོང་ཚོས་བྱེད་ཀྱི་འདུག་མི་འདུག་ཨིན་ཇི་ནང་follow up action འདི་ཞེ་དྲག་གནད་འགག་རེད་བསམ་དྲན་གྱི་འདུག་མ་གཅིག་ལབ་བཤད་པ་ཙམ་འགྲིག་གི་མ་རེད། ཏག་ཏག་ཤེས་རིག་གི་ཕྱག་ལས་དེ་ལམ་སང་འབྲས་བུ་ཞེ་པོ་བསྟན་ཡོང་ཡ་དེ་ཡོད་མ་རེད། ལོ་ནས་ཟླ་བ་ནས་ལོ། ལོ་ནས་ལོ། ག་ལེ་ག་ལེ་ག་ལེ་བྱས་ནས་དེ་བཟོ་ལྟ་བཟོ་ཡ་བྱེད་པ། དེ་ཙང་དེ་ཏོག་ཙམ་དགོས་པ་རེད་བསམ་དྲན་གྱི་འདུག་